ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ང་དེ་འོ་ཚོ་ར་བི་ཐུག་སོང་ཨ། ད་དེ་རིང་དེ་ར་བི་ཐུག་སོང་ཨ། ང་དཔེ་དགའ་པོ་བྱུང་སོང་དངོས་གནས། ཏ་རིག་10་ལ་ར་བི་ཨ་ནི་ཕ་གི་ལ་ཕོ་བྲང་ལ་བཀྲ་ཡིན། རེད་རེད། ཨ་ནི་ངེད་ཀྱི་ར་བི་ལ་ཏིས་བྱེད་ངེད་ཀྱི་ཏིས་ལན་ཡིན་ངེད་ཀྱི་ཨིན་ཊར་བིའུ་བྱེད། ག་ཡི་ཟེར་ན་ད་དེ་རིང་དེ་ལ་ར་བི་ལ་ག་ཡི་ཟེར་ན་གོ་སྐབས་དེ་རག་མི་འདུག་ཨ། དེ་རིང་དེ་ལ་ག་ཡི་ཟེར་ན་ཕ་གི་ལ་ཤི་དངོས་གནས་བྱས་ན། ནོ་བེལ་པིས་ལབ་དུས་ལོ་ནོ་བེལ་གཟེངས་རྟགས་ལབ་དུས་དངོས་གནས་བྱས་ན་ག་རེ་ལབ་དགོས་ལབ་ན། གཞས་ཞབས་བྲོ་དང་དངོས་གནས་བྱས་ན། དགོས་ཡ་རེད་བ། དངོས་གནས་བྱས་ན་མ་རེད་པས། དགོས་ཡ་རེད་བ། ནས་ད། དེང་སང་ལས་ཀ་ཏོག་ཙམ་མང་དང་ཚོང་པ་ཚོང་རྒྱག་མཁན་ཚང་མ་ཕྱི་ལོགས་ལ་ཕར་སླེབས་བསྡད་པ་རེད། ནས་མི་མང་ཟེར་ཡོད་མ་རེད། ད་ང་རང་ཚོ་ཀེམ་ནང་ལ་བསྡད་བེ་ལི་ཀུ་གཞིས་ཆགས་ནང་ལ། ད་འདི་གི་ཏོག་ཙམ་ད་གི་ཞབས་བརྟན་འདྲ་པོ་ཅིག་ཚང་འདྲ་པོ་བཏང་། ཨ་ནི་ནོ་བེལ་པ་རའི་ཛི་ལ་ཨ་ནི་ཞབས་བརྟན་འདྲ་པོ་ཅིག་གི་སྨོན་ལམ་བརྒྱབ། ཨ་ནི་འདི་བྱས་ནས་འདུག་བཞག་ཡ་ཟེར་ད་གི་ཟེར་འདུག་ཨ་ནི་གོ་སྐབས་ད་ཐོ་སྤྲད་ཡ་ད་སྤྲད་ད་ལ་ད་བྱས་ན་ཡང་ཏོག་ཙམ་མི་མང་ཟེར་མི་འདུག་ཟེར་ནས་ནས་ད་ཀྲུང་ཧྭ་འབྲུག་ཆེན་ལ་ནི་ཆེན་པོ་རེད་དེ་ལ་ནི་ཁྱེད་རང་ལ་གོ་སྐབས་སྤྲད་དགོས་སྤྲད་དགོས་ཟེར། ཨ་ནི་འདུག་ཟེར་ཟེར་གནང་སོང་དེ་ཡང་ལ་ཡིན། འོ་འདུག་ཟེར་ནས་ནི་ང་ཚོ་དེ་ངའི་གྲོགས་པོ་ང་གཉིས་ཡུ་ཊུབ་པར་ང་གཉིས་མཉམ་དུ་བསྡད་ཡོད། བཀྲ་ཤིས་བདེ་ལེགས་ད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལྕགས་པོ་བྱེད་རོགས་གནང་། ཕྱི་ལོགས་དེ་ངའི་ཚོང་པ་དེ་ཚོ་ཚོང་ཡག་པོ་རྒྱག་རོགས་བྱེད་ན། ད་ནང་པོ་གྲང་མོ་ཡག་པོ་ཆགས་འདུག་ད། རེད། ད་གནམ་གཤིས་དཔེ་ཡག་པོ་ཆགས་འདུག་ད་དུང་རི་རྒྱག་རྒྱག་དགོས་རེད་ད། འོ་ནས་བྱས་ན། རེད། འོ་ནས། ད་ཉི་མ་ཁ་ཤས་ཤིག་ནང་དུང་རི་རྒྱག་ནས་ཨ་ནི་གཞུག་མ་ལོ་གསར་སྐྱིད་པོ་བཏང་ཡ་ཡོད་རེད། ཚང་མ་ལ། པེ་ཤ་རེད་ད། པེ་ཤ་ཡིན་ན་ལོ་གསར་རེད། རེད། འོ་ནས། རེད། འོ་ནས་པེ་ཤ་ད། པེ་ཤ་ཡིན་ན་ལོ་གསར་རེད། ལོ་གསར་པེ་ཤ་མེད་ན་ལོ་གསར་མེད་རེད། པེ་ཤ་ཡིན་ན་ཉི་མ་རྟག་པར་ལོ་གསར་རེད། རེད། འོ་ནས་ཉི་མ་རྟག་པར་ལོ་གསར་བཏང་ཡ་རེད། ང་ཚོ་བོད་སྐད་འདི་ལ་ད་ཇི་ལྟར་རྒྱག་གི་ནས་ལག་ཤི་མི། འོ་དེ་ལག་ཤི་མི། ལག་ཤི་མི་དགོས་རེད་ད། ལག་ཤི་མི་མེད་ན་གང་བྱེད་དགོས་རེད། ར་ཇ་ར་ཇ་ཁྱེར་ན་གང་བྱེད་དགོས་རེད། ལག་ཤི་མི་ར་ནི་ར་ཇ་གཉིས་ཆ་དགོས་རེད། ད་ང་ཚོ་ར་མེན་ད་རྒྱ་གར་ཡིན་བོད་པ་ཡིན་སུ་ཡིན་ནའི་གི་མེན་པེ་ཤ་ཡ་ད་འདི་ཡོད་ན། ཉི་མ་རྟག་པར་ལོ་གསར་རེད། ཉི་མ་རྟག་པར་པར་ཊི་བཏང་ཡ་རེད་ད། རེད་རེད། འོ་ཉི་མ་རྟག་པར་ཀུ་ཤི་རེད་ད་ཚང་མ། ད་མེན་ད་དེང་སང་ཉི་མ་དེ་འདྲ་མ་རེད། ཉི་མ་ང་ཚོ་རེད་ཡ། དུག་ལོག་གྱོན་ཡ་ཅིག་དང་ཁ་ལག་ཟ་ཡ་ཅིག་གི་དཀའ་ལས་རྒྱག་འགྲོ་བ་རེད། པེ་ཤ་ལ་ང་ཡོད་མ། ད་དེང་སང་པེ་ཤ་མེད་ན་ས་རེད་ད། ཆུ་ཊི་རེད་ད། ཨོ་དེ་རེད། དེ་ཡིན་ལ། ད་དེང་སང་དཀའ་ལས་རྒྱག་དགོས་རེད་ད། ལོ་ཆུང་ཆུང་དེ་ཚོ་ཕོ་གསར་མོ་གསར་དེ་ཚོ་པུ་ར་དཀའ་ལས་རྒྱག་ཡ་བསམ་བློ་བཏང་དགོས་རེད་ད། སྦ་ཁུག་ནང་ལ་མེད་ན་ས་རེད། ཨོ་ཡ། ད་དཔེ་དགའ་པོ་བྱུང་སོང་། ད་རེད་འོ་ནས། ཨོ་ཡ། ཨ་ནི། ང་ཚོ་འགྲོ་སྟངས་ད་ག་རེད་ད། རེད། ད་ཕྱི་ཟླ་12་ཀྱི་ཏ་རིག་10་ལ་ཨ་ནི་ར་བི་གཉིས་ཕ་གི་ཐུག་རོགས་ཕོ་བྲང་ལ། རེད་རེད། ཨ་ནི་ཨོ་ཁེ། ང་གཉིས་ཕ་གི་མཇལ། ཨོ་ཨ་ནི་དེ་དུས་རོགས་ཕན་ཚུན་ཆོག་ལགས་སོ། ཐོན་ཤོག་ལགས་སོ། ཨ་ནི་ངས་ཀྱི་ཨ་ནི་ཨ་ནི་ཅིག་ཁྲག་པོ་ནང་ལོགས་ནས་ཕྱིན་ནས་ཅིག་ད་མ་རེད་པས། ལགས་སོ། ངས་ཀྱི་བི་ཌི་ཡོ་དེ་ངས་རང་ལ་ཨ་ནི་ཤེར་བྱུང་། ལགས་སོ། ད་རེས་དཔེ་དགའ་པོ་བྱུང་སོང་། ད་རེས་འོ་ནས་དེ་ཏག་ཏག་འོ་ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ང་ཚོ་བེལ་ཀོ་པེ་ལབ་དུས་འདི་རུ་བ་ང་ཚོ་ག་ལ་འོ་ལ་ཇ་ནད། ཇ་ནད། ཨོ་ཁེ། ཨ་ཡུ་ད་ཨ་མ་དཀོན་མཆོག་གསུམ། ཨ་ཞོ་འོ་ནས། འདི་རུ་འོ་ནས་ད་ར་བི། ཞོ་རོ། ད་ཁྱི་ཡ་གང་ཡང་ཡོད་མ་རེད་ད། འདིར་ད་ང་ཚོ་འདུག་བསྡད་ཅིག་རྒྱ་མོ་ཤོད་ཨ་འོ་ལ་དེ་གི་འདུག་ཨ། འོ་ནས། ད་འདི་ཁྱི་ཡ་རེད་ད། ཞོ་རོ་པོ། གང་གི་གོས་ཁྱེད་ཡོད་མ་རེད། མར་སླེབས་དུས་ད་ག་ནང་བཞིན་ཡར་འགྲོ་དུས་ད་ག་ནང་བཞིན། ད་ག་རང་བཞིན་འགྲོ་ཡ་རང་རེད་ད། ད་ག་རོ། རས་དཀར་པོ་ཅིག་རྒྱག་འོ། ཨ་ཤོང་ད་ལ་མ་གབ་ཅིག་རྒྱབ་ཞིག་པིག་གབ་ཨ་ཤོང་ད་སླེབས་ས་རེད། རེད། འོ་ནས་ད། ག་རེ་རྩེ་རྒྱག་དགོས་རེད། ཡོད་དུས་པ་ད་ངའི་ག་ཅིག་ཡིན་དེ་ངའི་ཡིན་ཕ་གི་ངའི་ཡིན་དེ་ལ་ཡ་ཡོད་མ་རེད་ད། རེད། ད་ནི་ད་ག་ས་རེད། ཁོ་རང་བཞག་འགྲོ་ཡ་རེད། མི་མི་ལོག་ལེན་མཁན་གྱི་མི་མི་ལོག་ལེན་མཁན་གྱི་གསེར་རིན་པོ་ཁྱེར་ཡ་ཡོད་མ་རེད། ཧམ་པ་ཆེན་པོ་ཁྱེར་བསྡད་པ། ཧམ་པ་དེ་ཕན་ཡ་མེད་རེད། གསེར་རིན་པོ་ཁྱེར་དགོས་འདུག་ཨ། ཡིན་ནའི་གསེར་རིན་པོ་ཁྱེར་ཡ་མེད་ཅེས་ཧམ་པ་ཆེན་པོ་གྲོད་ཁོག་ཆེན་པོ་ཁྱེར་ཡ་བྱས། ཨོ་འདི་གི་རོ། མར་འོང་དུས་ཁྱེར་ཡ་ཡོད་མ་རེད། ཡར་འགྲོ་དུས་ཁྱེར་ཡ་ཡོད་མ་རེད། ཨོ་པ་རོ་ལ་གང་སང་ང་རྒྱལ་བོ་རེད། བཟང་པོ་དགའ་པོ་ཉེ་པོ་ཅིག་བསྡད་དགོས་རེད། རེད། ཧ་འོ་ཕྱིན་ན་ཨ་མ་མཐུན་ལམ་བྱས་ད་སྐྱིད་པོ་འདུག་ཨ། འོ་ནས་ད། ད་ཡག་གི་ད། ཨོ་ཡ། ཨོ་ཁེ། ཨ་ད་ཤེས་ཡོད་ད་ཚང་མ། མང་པོ་མང་པོ་ད་ལ་ཞིག་མི་འདུག་རྩ་བའི་བླ་མ་གི་གཞས་གཅིག་སྦྱངས་དཔེ་མ་སྲིད་དཀའ་ལས་བརྒྱབ་ནས། ཨོ། གཞས་ཆུང་ཆུང་ཅིག་ཡིན་ཏཱ་ལའི་བླ་མ། རྒྱལ་བ་བསྟན་འཛིན་རྒྱ་མཚོ། བོད་ཡིན་ལེ་ལེ་ལེ་ལ། ལུ་ཡིན་ལེ་ལ་པེ་སོ། མ་ཅེ་ག་དི་ཀེ་དི། ལོ་གཅིག་ལོ་གཉིས་རྗེས་ལ། ཡིན་པའི་ཉི་མ་ཤར་ཡོང་། སྐྱིད་པའི་ཉི་མ་ཤར་དུས། ང་ཡི་བོད་ལ་ལོག་ཡོང་། ཨོ་རེད་ལོག་དེ་ལ། ཨོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། འོ་ནས་ར་བི་ཡག་པོ་བཏང་སོང་། འོ་ནས། ཡིན་ནའི་གོ་སྐབས་རག་མ་སོང་། རེད་རེད། ཁྱད་མ་ཁྱད་མ། ད་དེ་རྗེས་མ་འཁྲུངས་སྐར་ལ་ཡིན་གཅིག་མིན་གཅིག་ད་དེ་རྗེས་ག་ལ་འོ་ད་དེ་འོ་ནས། ཚང་མ་གོ་སྐབས་རག་གི་རག་གི་རེད་འདུག་དངོས་གནས་སེམས་ཁྲལ་བྱེད་མ་བྱེད། ནས་ཕྱི་ལོགས་ལ་ཡོད་མཁན་ག་བ་ཡོད་ནས་ཀྱི་ཚང་མ་ལྕགས་པོ་བྱེད་རོགས་གནང་། ནས་འཆམ་པོ་བྱེད་ན་བསྡད་རོགས་གནང་། ཚོང་ཡག་པོ་རྒྱབ་རོགས་གནང་། ནས་ཚང་མ་དེ་ང་རང་ཚོ་བསྡད་ས་ང་རང་ཚོ་ཀེམ་སྦེ་ལ་ཀུའི་གཞིས་ཆགས་ནང་ལ་ཕེབས་རོགས་གནང་། ད་དཀའ་ལས་རྒྱག་དེ་དཀའ་ལས་རྒྱག་དགོས་རེད་ད། རྒྱ་མོ་ཤོད་དེ་རྒྱ་མོ་ཤོད་དགོས་རེད། ངུ་དེ་ངུ་དགོས་རེད། མིག་ཆུ་བཏོན་དེ་མིག་ཆུ་བཏོན་དགོས་རེད། རྒྱ་མོ་ཤོད་དེ་རྒྱ་ཚང་མ་གཅིག་པ་རེད། མི་ལོ་བྱེད་མཁན་དེ་དེ་འདྲ་རེད། རྒྱལ་བ་རིན་པོ་ཆེ་གསུང་དགོས་རེད་ད། མི་ལ་ཕར་ཉོན་མ་སྐྱེ། དགའ་པོ་ཉེ་པོ་བྱེད་བསྡད་དགོས་རེད། སེམས་པ་བཟང་པོ། སེམས་པ་བཟང་པོ་བྱེད་དགོས་རེད། ཁོ་ཉོས་སྐྱེལ་མཁན་དེ་ལ་སུ་ཉོས་སྐྱེལ་ན་རང་ཕར་ཉོས་སྐྱེལ་ན་ཁྱད་པར་ཅི་ཡང་ཡོད་མ་རེད། ཁྱེད་རང་དང་ཁོ། འོ་སུ་ཉོས་སྐྱེལ་ནས་ད་ཉོས་སྐྱེལ་ཡོད་མ་རེད་ད། འོ་ཡ། ང་ཚོ་ཨ་འདྲ་སླེབས་ཡོད་ད་ཚང་མ། ད་དེ་རིང་ངའི་བརྙན་ཐུང་དེ་ངས་ག་ར་བི་རྩ་ལ་བཟོས་བཞག་ཡོད། ལགས་ལགས་སོ། ད་དེ་རིང་གཞིས་ཆགས་རང་རེད་ད་སྦེ་ལ་ཀོ་པེ། ཨོ་ཁེ། In the YouTube channel, Tibetan song singer BP Ravichandran, Bylakuppe. ನಮ್ಮ friend. Tibetan writer. Tibetan writer friend. ಇವ್ರದ್ದು ಯೂಟ್ಯೂಬ್ ಇದೆ, ನಮ್ದು ಯೂಟ್ಯೂಬ್ ಇದೆ. ಎಲ್ಲ ಸಬ್ಸ್ಕ್ರೈಬ್ ಮಾಡಿ, ಲೈಕ್ ಕೊಡಿ, ಶೇರ್ ಮಾಡಿ, ಕಮೆಂಟ್ ಮಾಡಿ. Thank you, thank you. ಜೈ ಹಿಂದ್, ಜೈ ಕರ್ನಾಟಕ. ಜೈ ಕರ್ನಾಟಕ། ལགས་སོ། ཨ་ནི་ད་ད་རིང་ངེད་ཀྱི་བརྙན་ཐུང་ངས་ད་ག་རང་ཙམ་བཞག་ཡིན། ལགས་ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས་ཡོད་ད། ཐུགས་རྗེ་ཆེ། ཨ་ནི་མི་ཚང་མ་ཨ་ནི་ལྕགས་པོ་བྱེད། ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་ཚང་མ། मेरे फ्रेंड जो है ना, जितना अभी कनाडा में, इंडिया में, जितना फॉरेन कंट्री में, जितना अभी आज ब्लॉग जो है ना, मैं रवि के साथ में बनाया आज। बाइलाकुप्पे जन्नत है अभी। ओके। फोन नहीं करना अभी। आप लोग देखने का टाइम है ना, मेरे रिवर्स देखने वाले पूरा का लास्ट एंड तक देखना, मालूम होते। ओके। पूरा सुनना, वीडियो को नहीं भगाना, अच्छे से दिखाना भाई। हाँ, वही तो है, लास्ट एंड तक। शेयर करना, इसमें बहुत कहानी है। हाँ। समझने वाला समझ जाएगा, ना समझने वाला ना समझ सकता है। लेकिन इसमें टिबेट का आजकल इधर तो बाइलाकुप्पे में तो टिबेट मालूम है, कम से कम 100% तो नहीं, 50% तो सबको मालूम है टिबेट, लेकिन बाहर वाला का थोड़ा मुश्किल है। और भी परवाह नहीं, मैं कनाडा में हिंदी में सब कह दिया है। ओके। ཐུགས་རྗེ་ཆེ་ར་བི། ཨོ་ཁེ། ཨ་ནི་བཀྲ་ཤིས་བདེ་ལེགས་ཡོད་ད། शुक्रिया, शुक्रिया। ལགས་སོ། जय हिंद। बस।